ལེགས་བཤད་རྩ་ཆེ་རྒྱལ་བའི་སྐུ་བརྙེས་ཤིང་། བློ་གྲོས་དཔལ་ཆེན་གཞན་དོན་ལེགས་པར་བགྱིས། ལོ་ངོ་བཅུ་ཕྲག་གི་རིང་ལ་རྡོ་རྗེ་ཐང་ཆེན་བཙོན་པའི་ཆུ་རྒྱུན་རིག་གནས་ཟེར་ཏེ། ཇོ་ནང་རིག་གནས་སྒྱུ་རྩལ་གྱི་སྲོག་རྩ་ལྟ་བུར་གྱུར་པའི་གནའ་བོའི་ལག་ཤེས་འདི་རྒྱུན་འཛིན་བྱས་པས། གནའ་བོའི་ལག་ཤེས་དང་གནའ་བོའི་མཛེས་རིས། གནའ་བོའི་ཆུ་ཀླུང་བཅས་ནི། ཛམ་བྷ་ལའི་ཞིང་ཁམས་འདི་ནས་ཆུ་རྒྱུན་གཅིག་ལ་འདྲེས་ནས་དར་ཞིང་རྒྱས་པ་རེད། འོ་དེ་ད་ལོ་40འི་ནང་ཡར་མར་གི་འགར་ཡེད་ཙི་ཟིག་ད་ལོ་78ད་ཐོན་ནས་ཡོད་གོ། དེ་གི་ང་བླ་མ་ཡོན་ཐམ་བཟང་ཡེ་ཤེས་བཟོ་ནི་རེད་དེ། ཇོ་ནང་གི་མཆོད་ཆ་གི་རིགས་ཆ་ག་འགར་མཉམ་གོ་གི་དེ་འགར་སྒོ་བཞི་བཟོ་བཏང་ཡིན་གོ་བཞི་གི་དེ་གི་འགར་རེད་འདི་གི། ཇོ་ནང་གི་ཟངས་བཟོ་ཡི་ལག་ཤེས་འདི་ནི་སུང་རྒྱལ་རབས་ཀྱི་དུས་སུ་ཐོག་མ་བྱུང་བ་དང་། ཡོན་རྒྱལ་རབས་ཀྱི་དུས་སུ་དར་ཞིང་རྒྱས། མིང་རྒྱལ་རབས་ཀྱི་གོང་མ་ཝན་ལི་ཡི་རིང་ལ་ལག་ཤེས་འདི་ཇོ་ནང་རིག་གནས་ཁྱབ་སྤེལ་བྱུང་བ་དང་བསྟུན་ནས། ད་ལྟའི་སི་ཁྲོན་ཞིང་ཆེན་རྔ་བ་ཁུལ་དང་དཀར་མཛེས་ཁུལ། མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་སོགས་ལ་དར་རྒྱས་བྱུང་ཡོད། ཨ་ན་ཇོ་ནང་གི་རྗེ་བཙུན་ཏཱ་ར་ནཱ་ཐའི་རིང་ང་མགར་ད་ལྷ་བཟོ་ད་ཁ་ཚང་གི་ཡོད་ནི་རེད། དེ་ཡོད་ན་དེ་རྒྱ་བ་དེ་རྒྱ་བ་རྩལ་འདྲ་ཆ་དེ་སོང་ཅི་དེ་དཔེ་ཆ་གི་ཡོད་ནི་རེད། དེ་ཆ་ག་ལྟ་ཡིན་འདི་གི་དེ་བླ་མ་སང་གི་གསུང་གི་དེ་ངས་ཡར་ལྷག་སོར་གོ་གི་ཟེ་དེ་ངས་མགར་རྒྱ་བའི་འདི་གི་ང་ངར་གི་དེ་རྒྱ་བ་འདིར་དགའ་གི་འདིར་དགའ་གི་བསམ་ཆ་ཚན་འགྲིག་ཡེ་དེ་འདི་གི་ཆ་ག་མགར་ནི་ཟེ་བའི་དེ་བའི་ཆི་པོ་ཅི་མ་རེད། རྡོ་རྗེ་ཐང་ནི་བློ་རིག་གསལ་ཞིང་གོ་རྟོགས་མཐོ་བའི་ཟངས་རྡུང་བ་དང་ཤིང་བརྐོ་བ། རི་མོ་འབྲི་བ་སོགས་ལ་མཁས་ཤིང་། ཁོང་གིས་སྲོལ་རྒྱུན་གྱི་ཟངས་རྡུང་ལག་ཤེས་དང་གནའ་བོ་ཡི་ཇོ་ནང་གི་དཔེ་རིས་གཉིས་ཟུང་འབྲེལ་བྱས་ནས། ལོ་ངོ་སྟོང་གི་ལོ་རྒྱུས་ལྡན་པའི་ལག་ཤེས་འདི་ལ་ཡང་བསྐྱར་གསོན་ཤུགས་རྒྱས་སུ་བཅུག་ཡོད། དེ་མགར་གྱི་དེ་སྔ་མཆོད་ཀྱི་ཏཱ་ར་ནཱ་ཐའི་སྲོལ་རྒྱུན་ནང་ལྟར་ཟི་ས་མིག་ཡ་ལ་དེ་ཡོང་དགོ། དེ་གི་ད་ནི་ཤ་བའི་ཤོ་བ་མགར་མི་ཉན་ཡག་པ་ཟི་མགར་དགོ་བསམ་མེ་མགར་རེ་འདུག་མགར་རེ་འདུག་ནི་རེད། དུང་དམར་གི་རི་མོ་ཆ་སྐབས་བཤད་དེ་བཞག་སྲིད་གི་ནི། དུང་དམར་གི་ཡ་ཁིར་ངེས་གི་དུང་དམར་གི་རི་མོ་དེ་ཆུ་སྲིན་པ་ཏིའི་རི་མོ། དེ་ཆི་ཟིག་རེད་ཟེར་ན་སྔར་གི་ཇོ་ནང་རྟག་བརྟན་དགོན་གི་ཆུ་སྲིན་ཆ་གི་སྔ་མའི་ངོ་པ་ཁྲབ་ཐག་གི་རེད། ཆུ་སྲིན་གི་ཁོང་ལྟོ་ད་ཆུ་སྲིན་རེད་ད་ཁོ་ང་པ་ཁྲ་མ་ཡིན་ནི་བ་ནི་མ་རེད། དེ་རེད། དེ་སི་གི་གི་ཙམ་མཆོད་ཆ་ཆ་གི་རི་མོ་རེད། ལྷ་སྐུ་བཞེངས་པའི་ལག་ཤེས་པ་རེ་རེ་ནི་རྒྱ་ཆེ་བའི་དད་ལྡན་མང་ཚོགས་དང་འདྲ་བར་སེམས་ན་དད་པ་བརྟན་པོ་ཡོད་པས། ཁོ་ཚོས་མི་ཚེ་གཅིག་ལ་ལྷག་བསམ་རྣམ་དག་གིས་ལྷ་སྐུ་བཞེངས་ནས། སྐུ་བརྙན་རེ་རེ་ལ་དད་པའི་བྱིན་རླབས་ཞུགས་སུ་བཅུག་ཡོད། རྔུལ་དེ་རེད། རྔུལ་དེ་ལེབ་ལེབ་བེ་དེ་མཐིག་རམ་མེད་ནི་ཟེར་དགོས་ཀྱི་རེད། ཡང་དེ་གི་ཕྱི་ཧྲག་དགོས་ཀྱི་རེད། དེ་གི་ངར་ཕུ་ཡག་དགོས་ཀྱི་རེད། དེ་གི་འབར་གི་ངོགས་ལ་ནན་དགོས་ཀྱི་རེད། འབར་གི་འབར་དུ་དང་བོར་གི་གྲུ་ཁ་མི་ཉན་ནས་ལྕགས་སག་ཟིག་གི་གྲུ་དགོས་ཀྱི་རེད། སྐྱིབ་སྐྱིབ་བ་ལོག་གི་ཡག་པ་འགྲོ་དེའི་སྟེང་ལ་ནི་གི་ཡེད་ཀྱི་རེད། དེ་གི་བཟོ་ད་དཀར་ཟིག་སྐྱེ་ཀྱི་རེད། དེའི་སྟེང་ང་སྐྱ་བྲིས་བྲི་ཀྱི་རེད། དེ་གི་ནག་བྲིས་བྲི་ཀྱི་རེད། དེ་ཉིར་ཁ་བྲིས། དེ་གི་བཟུང་གི་ཁྱེར་ཀྱི་རེད། དེ་གི་བཟུང་གི་ཧོར་སེ་ཁྱེར་བ་ཀྱི་ཡང་ཕྱི་ནང་བར་གྱི་རེད། འདི་གི་ཡང་ནང་ནས་ཤོག་བུ་དགོས་ཀྱི། ཡང་དེ་གི་ཕ་ར་སྐོར་རེད། འདི་གི་ཡང་ལ་ནས་འདི་གི་ཡང་དེ་གི་ད་ནི་རི་མོ་མང་བོ་ས་ཆ་ག་ལ་མ་བཞག་ཀྱི་རེད། དེའི་འཕྲོ་དེ་དེ་གི་མགར་གི་མི་ཡོང་ཀྱི་ངོ་མ་གང་རེད་ཟེར་སྤུག་ལུག་ཡོང་དགོས་ནི་རེད། ཤིག་ཅི་ཨ། དེ་གི་ལྷ་ཆ་གི་སྤྱན་བྲིས་ནས་དང་། ཁ་རི་ཟེར་གྱི་དེ་ཁྱེར་དགོས་ཀྱི་རེད། མཐའ་ཁ་དེ་རི་སྐུད་ཀིར་བོམ་ཁྲ་འདྲ་ཟི་ཟི་རི་རི་དཀར་ས་དཀར་འགྱུར་དགོས་ཀྱི་རེད། རི་མོ་དེ་བྲིས་ཀྱི་སྐྱ་བྲིས་ཡེད་ཀྱི་རེད། སྐྱ་བྲིས་ཡེད་ཀྱི་དེ་དེ་གི་གཡོན་ནས་འོག་གི་སྐྱ་བྲིས་བཏང་ནས་ཕྱི་ལྟ་ཀྱི་རེད། དེ་གི་ནག་བྲིས་ཡེད་ཀྱི་རེད། ནག་བྲིས་གི་སྟེང་ཡང་མ་པའི་མ་འོང་ས་ཆ་གི་དེ་གི་ཞིབ་བཅུ་ཀྱི་རེད། དེའི་འཕྲོ་ནས་དེ་གི་ད་ནི་རི་མོ་ཁྱེར་གྱི་དེ་ཕར་ཨར་ཁྱེར་གྱི་སྤུག་ཀྱི་རེད། སྤུག་གིན་དེ་གི་ཡང་ཨར་འབར་ཁི་ངོར་རྒྱ་རེ་སྤུག་ཀྱི་དེ། དེ་གི་ད་ནི་སྤུག་ལུག་ཡོང་དགོས་དེ་རེད། ཡང་ཡིན་ན་མིན་ན་སྤུག་གི་བཞི་སི་གི་ལམ་ནི་མ་རེད། མི་ཤ་ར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 ་ཡག་པ་མཁྲར་བོམ་མེན་ནི་དེ། བོམ་ག་སོར་བོམ་མཁྲར་གོ་ས་མཁྲར་ཡག་སྤུག་ཀྱི། ཨོ་ད་ཁྱེད་ཀྱིས་ལྟ་ཡིག་ཅིག་ད། ཅང་ཉན་རང་མེད་གོ། ཨོ་ཡ། ཨོ་ཡ། ཨོ་བཀའ་དྲིན་ཆེ། བསྟན་ཟླ་དང་བཀྲ་ཤིས་ནི་དཀར་མཛེས་རྫོང་ནས་ཡོང་བའི་ཕ་བུ་གཉིས་ཡིན་ལ། ཁོ་གཉིས་ཀྱིས་རྡོ་རྗེ་ཐར་དགེ་རྒན་ལ་བརྟེན་ནས་ཟངས་བརྡུང་བའི་ལག་ཤེས་སྦྱོང་བཞིན་ཡོད། ཨ་ཕ་བསྟན་ཟླ་གྱིས་ལོ་ངོ་30་ཡི་རིང་དགེ་རྒན་དུ་བསྟེན་པ་དང་། བཀྲ་ཤིས་ཀྱིས་ལོ་ངོ་17་རིང་ལ་དགེ་རྒན་དུ་བསྟེན་ཡོད། འདི་ལྟ་བུའི་སློབ་སྦྱོང་གི་བརྒྱུད་རིམ་ནི་དངོས་གནས་མཐོང་དཀོན་པོ་རེད། ད་སློབ་མ་ཞིག་མོ་ཟོ་གི་ཟེར་ན། སྔར་ཆད་པར་སྐུ་ནི་རེད། པར་གི་སློབ་མ་ད་མགར་གི་སློབ་མ་ཆ་ག་300་ཡན་ཆོད་དེ་ཡོད་རེད། དེ་དེ་རེད། འདི་ཆ་ག་ད་ལྷ་ན་ཡིན་གི་འདི་མོ་འདུག་ཅི་ཆི་ཟིག་གི་རེད་བསམ་གྱི་ཟིན་ན། འདིར་བསམ་བཤད་དེ་ཁྱེར་ཤེས་ཏེ་ཕྱི་ནག་ལར་དགོ་ནི་མ་རེད། ཨ་གཉིས་རེད། ཁང་བ་གླ་རེད། མམ་ཉམ་ཁང་བའི་ནང་ང་འདུག་གོ་ནི། གསུམ་རེད། ང་འུ་ཚ་འདུག་ན། ཤ་བའི་ཤོ་བ་མི་འགར་ཡག་པ་འགར་གྱི་རེད་བསམ་མེད་འདུག་སྣ་ཁ་ཞིག་གི་སྟེང་ནས་དེ་གན་འདུག་ལག་ཤེས་པའི་ལྷག་བསམ་འདི་སྒྲོལ་གཞས་དང་འདྲ་བར། མི་རབས་ནས་མི་རབས་བར་རྒྱུན་འཛིན་བྱེད་ཀྱི། ཟངས་དང་དངུལ་གྱི་རྒྱུ་ཆ་ཕལ་བ་རེ་རེ་ནི་ལོ་ཟླའི་འདུལ་སྦྱོང་དང་ལག་ཤེས་པའི་གདུང་བཟོ་ཡིན་པ་ལས་ཆོས་ཆ་དང་དད་པའི་རྟེན་དུ་འགྱུར་བ་རེད། ཐེངས་རེའི་ཤེལ་གྱི་གདུང་བ་ནི་ལོ་ངོ་སྟོང་གི་ཡོངས་དར་རྒྱུན་འཛིན་བྱེད་པ་ཞིག་ཡིན་ལ། ཞིབ་མོ་བརྐོ་བ་ནི་རྡུལ་གྱི་ཁྲོད་ན་གནས་ཀྱང་རྡུལ་གྱི་དྲི་མས་མ་གོས་པའི་དད་འདུན་ཞིག་ཏུ་གྱུར་ཡོད།